བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་ཤར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་འདག་པར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་འདག་པར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་འདག་པར་བྱིན་གྱིས་བརླབ་ཏུ་གསོལ། བདག་སྤྱོད་ཡུལ་རྒྱུད་འདི་འདག་པར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་འདི་རྣམ་པར་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་ལ་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་རྒྱ་ཆེན་པོ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། སྐྱེ་རྒ་ནས་ཚེ་རབས་དང་ཐམས་ཅད་དུ་འབྲལ་བ་མེད་པར་རྗེས་སུ་བཟུང་དུ་གསོལ། མུ་ནི་མུ་ནི་མི་ཡི་ཐུབ་པ། སྐྱེས་བུ་ཆེན་པོ་ཤཱཀ་ཐུབ་གཙོས། སངས་རྒྱས་རྣམས་ཀྱི་སྙིང་རྗེ་རང་གཟུགས། དཔལ་དུ་ཤར་བ་སྤྱན་རས་གཟིགས། དེ་ཡི་རྣམ་པར་སྤྲུལ་པ་འབྲུག་པ་སེང་གེ། སངས་རྒྱས་ཀརྨ་པས་བྱིན་གྱིས་བརླབས་ཏེ། མ་ཎི་མཚན་ཅན་ཤེས་རབ་རྒྱལ་མཚན་དེ་ལ་འདུད། ཞེས་མཆོད་པར་བརྗོད་པའི་ཚིག་གི་ཕྲེང་བའི་ལམ་ཡངས་པར་བྱས་ཏེ། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་གི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། ད་ཁ་སང་འཕྲོས་ནས་ད་མ་ཞུ་བར་བྱེད་པ་ལ་ད་དེ་གང་ད་སྤྱིར་བཏང་ང་རང་ཚོ་ད་ལྟའི་མ་ཎི་དུང་སྒྲུབ་ཀྱི་དཀྱིལ་འཁོར་གྱི་གཙོ་བོ་ལྷ་གཅིག་ཕྱག་ན་པདྨོ་སྤྱན་རས་གཟིགས། ཨ་ནི་དེ་གི་ཨ་ནི་གཟུངས་སྔགས་སྙིང་པོ་ཡི་གེ་དྲུག་མ། འོ་ད་དེ་དང་འབྲེལ་བའི་ཐོག་ནས་དེ་ནི་ད་ཐོག་མར་དེ་ནི་དེའི་གི་ཉམས་ལེན་ད་རྒྱ་ནག་དམིགས་བསལ་གྱི་རྒྱལ་པོ་ལུགས་ཀྱི་ཆོ་ག་དེ་རེད། དེ་གི་གཟུངས་སྔགས་རེད། དེ་ཡི་ལྷ་སྤྱན་རས་གཟིགས་རེད། འོ་ད་དེ་ཐོག་མར་དགེ་བ་དེ་ད་ཁུངས་བཙུན་པ་དང་ཡིད་ཆེས་འཕེལ་བ་སྒོ་ནས་ཆོས་ལ་བསྐུལ་བ་དང་། བར་དུ་དགེ་བ་དེ་དེ་ནི་དངོས་གཞི་ཉམས་ལེན་དེའི་སྐོར་དང་། དེ་ནི་ཐ་མར་དགེ་བ་ཨ་ནི་འབྲས་བུ་བྱས་ནས་ས་བཅད་གསུམ། འོ་ད་དེའི་སྒོ་ནས་ཞུ་བར་བྱ་བ་ལ་ད་ཐོག་མ་དེ་ནི་ཐོག་མ་དགེ་བ་ད་འོ་ད་འབྱུང་ཁུངས་བཙུན་པ་དང་ཆོས་དེ་ཁུངས་བཙུན་པ་དང་ཡིད་ཆེས་འཕེལ་བ་དང་ཆོས་ལ་བསྐུལ་བ་ཟེར་དུས་ད་ཆོས་ལ་བསྐུལ་བ་དེ་ད་ང་ཚོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ག་རེ་ཉམས་ལེན་བྱེད་ན་ཐོག་མ་དེ་ནི་ཡང་མིན་ན། གཟེངས་བསྟོད་པའི་སྒོ་ནས་ཆོས་ལ་བསྐུལ་ཡ། ཡང་མིན་ན་ངེས་འབྱུང་གི་སྒོ་ནས་དེ་ནི་ཆོས་ལ་བསྐུལ་ཡ། འོ་ད་དེ་འདྲའི་གི་ཐབས་ལམ་དམིགས་བསལ་མི་འདྲ་བ་གཉིས་ཀྱི་ཐོག་ནས་ད་འགྲོ་གི་ཡོད་རེད་རེད་བ། དེ་ཡིན་དུས་སྐབས་སུ་མི་ཁ་ཤས་ལ་དེ་ནི་ཅིག་གང་ཟེར་བ་རེད། ཅིག་ཕན་ཡོན་དང་ཨ་ནི་ཕན་ཡོན་གྱི་གཙོས་བྱས་པའི་མཐུན་ཕྱོགས་ཀྱི་དགོས་པ་རྒྱུ་མཚན་འོ་དེ་གི་ཐོག་ནས་ཆོས་ལ་བསྐུལ་བ་དེ་ཕན་ཆེ། ཡང་ཁ་ཤས་ལ་ཅིག་མི་མཐུན་ཕྱོགས་ཟེར་ན་མི་འདུག་འོ་ཉེས་པ་ཟེར་ན་མི་འདུག་འོ་ད་འདི་འདྲས་ཀྱི་ཐོག་ནས་དེ་ནི་ཆོས་ལ་དེ་ནི་བསྐུལ་བ། ད་འདི་ལུགས་ཟེར་ནས་ལམ་ཕྱག་བཞེས་ཟེར་ན་རེད། ལམ་ཁ་ཟེར་ན་རེད། འོ་གཉིས་འདྲ་བོ་ཞིག་ད་ཡོད་བསྡད་པ་རེད་བ། དེ་ཡིན་དུས་ད་ང་རང་ཚོ་ད་མཐུན་ཕྱོགས་བསམ་བློ་བཏང་བ་ཡིན་ན། ད་ང་རང་ཚོ་རྙེད་དཀའ་བའི་དེ་ནི་མི་ལུས་དལ་འབྱོར་རིན་པོ་ཆེ་དེ་ཐོབ་ཡོད་རེད། དེ་འདྲའི་གི་མི་ལུས་རྩ་ཆེན་པོ་འདི་ད་ང་རང་ཚོས་དུས་རྒྱུན་རྟག་པར་རེ་ཞིག་དེ་ནི་ད་མདོ་ནང་དང་བསྟན་བཅོས་ནང་ལ་ཡོང་བསྡད་པ་རེད། ཨ་ནི་གཞི་དེ་དེ་ནི་གང་ཟེར་ཚུལ་ཁྲིམས་རྣམ་པར་དག་པའི་གི་གཞི་བྱས། རྐྱེན་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པའི་གི་གྲོགས་བྱས་ཟེར་དེ་ལ་དེ་ནི་གོ་བདེ་བོ་ཅིག་བྱས་པ་ཡིན་ན་དེ་ནི་ཅིག་གང་ཞུ། གང་ཟག་གང་ཞིག་རེད་བ། གང་ཟག་གང་ཞིག་དེ་ནི་འོ་ད་ནད་ཀྱི་རྟག་པར་ནད་ཀྱིས་མནར་བསྡད་པ་གང་ཞིག་ཨ་ནི་ཞོགས་པས་ཡར་ལངས་པ་དང་དགོང་དག་མར་ཉལ་བ་འདི་མི་ཚེ་རེ་རེ་ལ་འབྲེལ། མི་གཅིག་སྐྱེ་བ་བླངས་སྐྱེ་བ་ཡང་ཤི། སྐྱེ་བ་བླངས་སྐྱེ་བ་ཤི། ཡང་བླངས་རྗེས་ཤི་རེད་བ། འོ་ད་དེ་འདྲའི་འབྲེལ་ནས་དེ་ཡང་དེ་ནི་ཉི་མ་རེ་རེ་བཞིན་དུ་མར་ཉལ་བ་དང་ཡར་ལངས་པ་འདི་གཉིས་སྐྱེ་བ་རེ་རེ་ལ་དེ་ནི་རྩིས་བྱས་ནས་མེད་ན་དཔེ་བཞག་ནས་དེ་ནི་ཉི་མ་རེ་རེ་དེ་ཡང་སོ་སོ་གི་བཟའ་བཏུང་དེ་ནི་སྤྱོད་ལམ་རྣམ་བཞི་ལ་སོགས་པ་དེ་ཚོ་གི་ཐོག་ནས་མི་དེ་རྟག་པར་རེ་ཞིག་དེ་མདོར་ན་ནད་ཀྱིས་གདུང་། ནད་ཀྱིས་མནར། འོ་དེ་འདྲའི་གི་དེ་ནི་མི་ལུས་ཅིག་མི་གང་ཟག་གང་ཞིག་ད་དེ་འདྲའི་གི་ཉི་མ་རྟག་པར་རེ་ཞིག་དེ་འདྲའི་གི་དེ་ནི་དཀའ་ངལ་དང་ད་ནད་ཀྱིས་མནར་བསྡད་མཁན་ཞིག་ཡིན་ན། ད་ཐོག་མ་ནད་དེ་ག་རེ་བྱུང་ནས་རྒྱུ་མཚན་ག་རེ་རེད། ནད་ཀྱི་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ནས་རེད་བ། འོ་དེ་དེ་ནི་ཧ་མ་གོ་བའི་རྒྱུ་མཚན་གྱིས་ཡུན་རིང་ཞིག་ལུས། དཔེར་ན་ང་རང་ཚོ་གཏི་མུག་མ་རིག་པ་གི་རྐྱེན་བྱས་ནས་ད་བར་དུ་དེ་ནི་དགེ་སྡིག་གི་བླང་དོར་མི་ཤེས། འོ་ད་ད་ནི་ང་རང་ཚོ་དེ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པ་དང་རྐྱེན་སྦྱིན་སོགས་ཕར་ཕྱིན་ལ་དྲུག་ལ་སོགས་པ་གི་དེ་ནི་ད་ང་རང་ཚོ་སྨོན་ལམ་མཚམས་སྦྱོར་ལ་སོགས་པ་རེད། བསོད་ནམས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཞིག་ཐོབ། ཐོབ་ནས་དེ་ནི་ད་སངས་རྒྱས་ཀྱི་བསྟན་པ་ཡང་མཇལ། ད་དེའི་རྗེས་ཀྱི་སྐབས་སུ་ད་ང་རང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད། ང་རང་ཚོ་ད་ཅིག་མིའི་ལབ་སྒྲོས་འཇིག་རྟེན་ཁ་དཔེ་ནང་ཡང་ཡོད་རེད། དམ་པའི་ཆོས་ནང་ཡང་ཡོད་དེ་རེད། རེད་བ། ནོར་བུ་གླིང་ལ་འགྲོ་ནས་ཨ་ནི་ལག་པ་ནོར་བུ་གླིང་ལ་སླེབས་ནས་ཀྱང་ནོར་བུ་གཅིག་ཀྱང་མ་ཁྱེར་བར་ལག་སྟོང་ལ་དེ་ནི་ཚུར་ལོག་པ་ནང་བཞིན་གྱིས་རེད་བ། འོ་དེ་འདྲའི་གི་དེ་ནི་ལབ་སྲོལ་ཡོད་པ་ནང་བཞིན་ཆོས་བསམ་བློ་བཏང་ན་ང་རང་ཚོ་ད་ཅིག་དཔེ་དུས་རྒྱུན་གསུངས་ཏེ་བླ་མ་འཇམ་མགོན་འདྲ་བོ་ཅིག་ཡིན་ན་ཡང་ཡོད་བ། ནོར་བུ་གླིང་ནས་ལག་སྟོང་ལོག་འགྲོ་བ་ཟེར་བ་གསུངས་པ་ནང་བཞིན། འོ་ད་དེ་འདྲའི་གི་དེ་ནི་དུས་ཚོད་ད་ང་རང་ཚོ་དེ་འདྲའི་ཅིག་ད་གང་ཚོ་འགག་མ་སོང་ན་ཆེན་པོ་དེ་འདྲ་ཅིག་སླེབས་ཡོད་དུས་སྐབས་སུ་ད་དེ་ང་རང་ཚོ་ད་དགེ་བའི་བཤེས་གཉེན་སྐབས་སུ་བབ་པ་ང་རང་ཚོ་གི་བླ་མ་བླ་མ་རིན་པོ་ཆེ་གིས་དེ་འདྲའི་དགོངས་ནས་མི་ལུས་འདི་ད་སངས་རྒྱས་བསྟན་པ་ཡང་མཇལ་རེད། མི་ལུས་ཅིག་བླངས་རེད། ད་འདི་ཆུད་ཟོས་སུ་མ་འགྲོ་བ་བྱས་ནས་དངོས་གནས་མ་འོངས་པ་ང་རང་ཚོ་འཕྲལ་དང་ཕུགས་ཀྱི་བདེ་བ་སོ་སོ་ཡིན་ན་རེད། འོ་གཞན་ལ་ཡིན་ན་རེད། འོ་ད་ཆ་ཚང་གི་དེ་ནི་འོ་ད་ཅིག་གང་སོ་ཕན་ཐོགས་ཡོང་ཡས་ཀྱི་ད་རྒྱུ་གྲུང་གྲུང་དེ་ཆོས་རེད། ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་ཡོད་མ་རེད། རེད་བ། དེ་ཡིན་དུས་སྐབས་སུ་ད་དེ་འདྲའི་རྒྱུ་མཚན་ལ་དམིགས་བྱས་ནས་ད་མ་ཎི་དུང་སྒྲུབ་རེད་བ། ད་བར་དུ་42ད་དམ་ལྡན་43འོ་འདུག་ཟེར་ནས་དེ་ནི་བཀའ་དྲིན་ཆེན་པོ་གནང་བསྡད་པ་དེ་ཨ་ནི་སྙིང་ལ་འོ་བཅངས་བྱས་ནས་ཨ་ནི་ཉི་མ་རེ་རེ་ཐུན་རེ་རེ་ཆུ་ཚོད་རེ་རེ་ད་ག་དུས་བྱུང་ན་འདུག་ཟེར་ནས་ཆུད་ཟོས་མ་འགྲོ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། རེད་བ། འཕགས་པ་ཞི་བ་ལྷ། སྤྱོད་འཇུག་ནང་གསུང་གི་ཡོད་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས་ཟེར་བ་ནང་བཞིན་གྱི། འགྲོ་བའི་སྡུག་བསྔལ་གྱི་སྨན་གཅིག་པུ་དེ་ད་དམ་པའི་ཆོས་ལས་མ་གཏོགས་གཞན་ད་རྒྱུ་དཔལ་འབྱོར་གསེར་དངུལ་གང་དང་གང་ཡོད་ན་ཡང་གནས་སྐབས་ཁོ་མ་སྡུག་བསྔལ་ལུས་ཀྱི་སྡུག་བསྔལ། འོ། སྡུག་བསྔལ་རགས་པ་ཟེར་ན་མི་འདུག་སྡུག་བསྔལ་ཕྲན་བུ་འདི་ཚོ་མར་ཉུང་དུ་བཏང་ཡ་དང་། དེ་ནི་འོ། གནས་སྐབས་མེད་པ་ཙམ་ད་བཟོ་ཐུབ་ཀྱི་ཡོད་པ་འདྲ་སྟེ། ཡིན་ན་ཡང་ཕུགས་སྡུག་བསྔལ་རྩ་བ་ནས་མར་མེད་པ་བཟོ་ཡ། སྡུག་བསྔལ་གྱི་རྩ་བ་འདི་མི་འདུག་རྦད་དེ་ཁོ་རང་ཐར་དགོས་ན་ད་སྨན་གཅིག་མ་གཏོགས་ཡོད་མ་རེད། དེ་དེ་ནི་དམ་པའི་ཆོས་ལས་ལོགས་པ་གཞན་གང་ཡང་མེད་པར་གསུངས་པ་ནང་བཞིན་གྱི་རེད་བ། འོ་ད་དེ་འདྲ་ཡིན་དུས་སྐབས་སུ། ད་ཐོག་མ་དགེ་བ་ཁ་སང་གི་ཆོས་ནི་ཞུ་བར་བྱེད་པ་ལ། སྤྱན་རས་གཟིགས་ད་ཞལ་11་ཕྱག་སྟོང་། སྤྱན་སྟོང་། འོ་ད་དེ་ག་འདྲའི་བྱ་བ་དེ་ལ་སླེབས་བསྡད་ཡོད་རེད་བ། ད་དེ་ཡིན་དུས། ད་དེ་ག་འདྲ་ཞིག་འབྲེལ་བསྡད་ཡོད་རེད་ཟེར་ན། ད་མདོར་ན་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་འདི་མེད་ན་མེད་དུ་རུང་བ་ཅིག་ང་རང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་པར་བྱེད་པ་ལ། ད་ནི་ལམ་པོ་ཆེ་ཟེར་ན་མི་འདུག་ཨོ། གཞུང་ལམ་ཟེར་ན་མི་འདུག་ད་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་གང་ཞིག་ཡོད་ན། ཐམས་ཅད་མཁྱེན་པའི་གོ་འཕང་ལ་ཨ་ནི་སླེབས་ཐུབ་ཡས་ཅིག་དང་། ཆོས་གང་ཞིག་མེད་པའམ་བྲལ་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་མི་ནུས་པ་ཅིག་ད་འདི་སྤྱན་རས་གཟིགས་ཀྱི་རྣམ་པར་ཐར་བ་ལས་ག་རེ་འབྱུང་གི་ཡོད་རེད་ཟེར་ན། སྤྱན་རས་གཟིགས་ཞལ་11་ཕྱག་སྟོང་སྤྱན་སྟོང་། འོ་ད་དེ་དང་འབྲེལ་ཐོག་ནས་དེ་ནི་ང་ཚོ་ད་གང་ཞུ་བསྟན་ཡོང་གི་ཡོད་རེད་བ། དེའི་ཐོག་ནས་ད་དེ་སྤྱན་རས་གཟིགས་སངས་རྒྱས་འོད་དཔག་མེད་གཙོས་པའི་ད་ནི་འོ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར། འོ་ངས་དུས་འདི་ནས་བཟུང་སྟེ་ཇི་སྲིད། འོ་སེམས་ཅན་ཐམས་ཅད། འོ་དམྱལ་བ་ལ་ཡོད་པའི་སེམས་ཅན་ཐམས་ཅད། འོ་དེ་ནི་ཡི་དྭགས་ལ་སོགས་པ་ངན་སོང་གསུམ་ན་ཡོད་པའི་སེམས་ཅན་ཐམས་ཅད། དེ་ག་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་ལས་ཀྱང་ཏོག་ཙམ་ཕྲ་བ་མི་གང་ཞིག་ལམ་ལ་ཞུགས་བསྡད་ཀྱི་ཡིན་ན་ཡང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་གི་སེམས་ཅན་དེ་ཚོ། དེ་ཚོ་ཐམས་ཅད་བསྒྲལ་བའི་ཆེད་དུ། དཔེར་ན་ང་རང་ཚོ་དུས་རྒྱུན་ག་དུས་ཡིན་ན་རྒྱུད་སྡེ་ལ་སོགས་པ་དེ་ཚོ་ནང་གསུངས་བསྡད་རེད། མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་དགྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་ཞིང་གསུངས་པ་ནང་བཞིན་གྱི་ནམ་ཞིག་རེད་བ། སེམས་ཅན་ཐམས་ཅད་དེ་འདྲའི་གི་འཁོར་བ་ལས་མ་བསྒྲལ་བའི་བར་དུ་ཟེར་ན་མི་འདུག་འཁོར་བ་དོང་ནས་སྤྲུགས་ནས་ཐར་པའི་གོ་འཕང་ལ་མ་བཀོད་པའི་བར་དུ་ང་འཚང་མི་རྒྱའོ། གལ་ཏེ་ངེད་ཀྱི་གང་སུ་དེ་འདྲའི་གི་དམ་བཅའ་དེ་ཤོར་བ་ཡིན་ན་ངེད་ཀྱི་མགོ་བོ་དེ་ཨ་ནི་ཨརྫ་ཀ་གི་དོག་པ་བཞིན་དུ་ཨ་ནི་ཚལ་པ་10་ལ་དེ་ནི་གས་པར་གྱུར་ཅིག་ཟེར་ནས་འོད་དཔག་མེད་སྐུ་མདུན། འོད་དཔག་མེད་གཙོས་པའི་གི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་མདུན་ལ་ནི་ཐུགས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི། ད་དེ་གི་ང་ཚོ་ལ་རྣམ་པར་ཐར་པ་རེད་བ། སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་ཡིན་དུས་སྐབས་སུ་དེའི་རྣམ་པར་ཐར་པ་ལས་ང་ཚོ་ག་རེ་བསྟན་གྱི་ཡོད་རེད། ཤུགས་ལ་ད་ང་རང་ཚོ་ཆེད་དུ་རེད་བ། སྤྱན་རས་གཟིགས་ད་ཁོ་གང་ཟེར་བ་རེད། གང་ཟེར་བ་རེད། རྣམ་པར་ཐར་པ་གི་ད་ཅིག་སྤྱན་རས་གཟིགས་བྱང་ཆུབ་མཆོག་ཏུ་འདོད་ནས་ཀྱང་སྤྱན་རས་གཟིགས་དེ་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་དུས་སྐབས་སུ་ད་ཅིག་རྣམ་པར་ཐར་པ་འདི་གིས་ང་རང་ཚོ་གདུལ་བྱ་ང་རང་ཚོ་འགྲོ་བ་སེམས་ཅན་དེ་ཚོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བགྲོད་པར་བྱེད་པ་ལ་ལམ་ཁ་ག་འདྲ་ཞིག་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་ནས་ཚུལ་ང་རང་ཚོ་འདི་དཔེ་བསྟན་གྱི་ཡོད་རེད་བ། དེ་ཡིན་དུས། དེ་འདྲའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་ནས་ཨ་ནི་འགྲོ་བ་རིགས་དྲུག་མ་ཚད་ལོངས་སྐུ། འཇིག་རྟེན་འདིའི་ཁམས་མ་ཚད་འཇིག་རྟེན་ཁམས་བྱེ་བ་ཁྲག་ཁྲིག་མང་པོ་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདྲ་མིན་སྣ་ཚོགས་སྒོ་ནས་འགྲོ་བའི་དོན་བྱེད། འོ་ད་སྤྱན་རས་གཟིགས་ཀྱི་འདི་འདྲའི་གི་དམ་བཅའ་བྱས་ནས། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་བསྒྲུབས་ནས། གང་ལ་གང་འཚམ་དུས་གཅིག་ལ་དེ་ནི་ད་འཁོར་བ་འདི་ག་ཚོད་མར་སྟོང་པ་ཆགས་ཡོད་ན། ཉུང་དུ་འགྲོ་ཡོད་ན་ཟེར་ནས་ཚར་གཅིག་གཟིགས། ཡང་དེ་ག་རང་ཉུང་དུ་འགྲོ་མེད་པ་གཟིགས། ཡང་ཡང་བསྐྱར་འདུག་ཟེར་ནས་མཐར་གཅིག་གཉིས་གསུམ་བར་དུ་འགྲོ་བའི་དོན་རྒྱ་ཆེན་པོ་བསྒྲུབས་ནས། ལོངས་སྐུ་སྤྲུལ་སྐུའི་ཞིང་ཁམས་འགྲོ་བ་རིགས་དྲུག་རེད། འཇིག་རྟེན་གྱི་ཁམས་འདྲ་མིན་སྣ་ཚོགས་ཡོད་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱས་ནས་ཚར་གསུམ་གནང་ཚར་བའི་རྗེས་སུ་ཐ་མ་འདི་ལ་དེ་ནས་རི་བོའི་རྩེ་ལ་ཕྱིན་ནས་ད་ཡེ་ཤེས་ཀྱི་སྤྱན་གྱིས་ཅིག་གཟིགས་ཡོང་དུས། ད་ལྟ་ཏོག་ཙམ་ཉུང་དུ་འགྲོ་མེད་འགྲོ་བསམ་ནས་དེ་ནས་ཅིག་གཟིགས་ཡོང་དུས། དེ་ག་རང་ཉུང་དུ་འགྲོ་མེད་པ་ཅིག་གཟིགས་ཡོང་དུས་དེ་ནས་སྤྱན་རས་གཟིགས་ཐུགས་ཞུམ། ད་དངོས་གནས་ཅིག་ཞི་བའི་གི་ད་རང་ནི་ཞི་བའི་གི་དེ་ནི་གོ་འཕང་ལ་ད་འགྲོ་ན་ཡག་ས་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ད་བྱེད་མ་བྱེད་མི་འདུག་ཟེར་ནས་དེ་ནི་སྔོན་གྱི་དེ་ནི་དམ་བཅའ་གནང་བཞག་པ་འདི་དེ་ནི་ཨོ་ད། དམ་བཅའ་དེ་ཁས་ལེན་དམ་བཅའ་ཟེར་ན་མི་འདུག་སངས་རྒྱས་འོད་དཔག་མེད་གཙོས་པའི་གི་སངས་རྒྱས་ཀྱི་མདུན་དུ་འདུག་ཟེར་དམ་བཅའ་གནང་རྒྱ་ཆེན་པོ་གནང་བཞག་པ་དེ་དེ་ནི་མར་བཞེས་ཡོང་དུས་སྐབས་སུ་དེ་ནི་སྤྱན་རས་གཟིགས་ཀྱི་ཞལ་དེ་ཆུ་དམ་པ་རེད་བ། མེ་ཏོག་ཨརྫ་ཀའམ་ཙམ་པ་ཀ་དེ་ནང་བཞིན་གྱི་ཞལ་ཆུ་ལ་དེ་ནི་གས་ཡོང་དུས། ད་དཔེ་ན་ཟུག་བཏང་དཔེ་གས་དེ་ནི་དཔེ་ད་ཅིག་ང་གསུམ་ཞེ་ས་མ་ཞུས་ན་སྡུག་བསྔལ་གྱི་དེ་ནི་སྐད་ཤོར་ནས་དེ་ནི་སངས་རྒྱས་འོད་དཔག་མེད་ལ་གསོལ་བ་བརྒྱབ། དེ་ནི་སངས་རྒྱས་འོད་དཔག་མེད་དེ་ནི་སྐད་ཅིག་གིས་མདུན་དུ་ཕེབས་ཚར་བ་དང་། ད་ཁྱེད་རང་གིས་འདི་བྱས་པ་དེ་ད་དཔེ་འགྲིག་མ་སོང་། སངས་རྒྱས་གོ་འཕང་འདི་ང་སངས་རྒྱས་འོད་དཔག་མེད་ཀྱིས་ང་རང་ང་གཙོས་པའི་གི་སངས་རྒྱས་སུ་དང་སུ་ཡིན་ན་ཡང་། འོ། བྱང་ཆུབ་སེམས་ག་འདྲས་བྱས་ནས་དེ་ནི་ད་གིན་གོང་དུ་ཁྱེད་རང་གིས་བྱང་ཆུབ་སེམས་བསྐྱེད་པ་ནང་བཞིན་རེད་བ། དེའི་ཐོག་ནས་སངས་རྒྱས་གོ་འཕང་ཐོབ་པ་ཞིག་རེད་མ་གཏོགས་སྐབས་སུ་དེ་ལས་ལོག་ཏུ་གྱུར་པ་སངས་རྒྱས་གོ་འཕང་ཐོབ་ཡ་ཁྱོན་ནས་ཡོད་མ་རེད། འཁོར་བ་འགྲོ་བ་མཐའ་ཅན་ཅིག་དང་འཁོར་བ་ཐོག་མ་དང་ཐ་མ་ཟེར་ཅིག་ཡོང་ཡ་མེད་བསྡད་པ་ཅིག་ཡིན་པའི་གི་དེ་ནི་ཞལ་གདམས་འདི་ཚོ་གནང་། གང་ཟག་དགོས་ཅན་གྱི་ཐོག་ནས་འཁོར་བ་ཐ་མ་ཡོད་སྲིད་པ་རེད་དེ། སྤྱི་ཡོངས་ཀྱི་ཆ་ནས་འཁོར་བ་ལ་ཐོག་མ་དང་ཐ་མ་ཡོང་སྲིད་ཡ་མེད་བསྡད་པའི་སྐོར་ཞལ་གདམས་འདི་ཚོ་གནང་། སླར་ཡང་དེ་ནི་སྤྱན་རས་གཟིགས་ཀྱིས་དེ་ནི་བྱིན་གྱིས་བརླབས་ནས་ཞལ་ཆུ་གང་ལ་སྤྱན་རས་གཟིགས་ཀྱིས་ཀྱང་དེ་ནི་སངས་རྒྱས་འོད་དཔག་མེད་ཀྱིས་ཞལ་ཆུ་དེ་ཞལ་ཆུ་གས་པ་དེ་ཚོ་དེ་ནི་ཚུར་བྱིན་གྱིས་བརླབས་ནས་བསྡུས། དེ་ནི་ཞི་ཞལ་དང་ཞལ་ཆུ་མ་ཡིན་གོ། ཚ་ད་ཅིག་དུམ་བུ་བཅུ་ལ་གས་ཏེ་ཡོད་རེད་བ། དེ་ཚོ་ཚང་མ་ཚུར་བསྡུས་ནས་ཞལ་བཅུ་ཡི་རྣམ་པ་ལ་བསྡུས། ཞི་བའི་ཞལ། ཁྲོ་བོའི་ཞལ། རེད་བ། དེ་ནི་ཨོ་ད་དེ་ནི་དེ་གི་དབུའི་སྟེང་ལ་དེ་ནི་ཨོ་གང་ཞུ་སངས་རྒྱས་འོད་དཔག་མེད་ཁོ་རང་རིགས་བདག་གི་ཚུལ་དུ་བཞུགས་ནས་དེ་གྲོགས་བྱེད་པའི་གི་དེ་ནི་ཨོ་ད་དེ་འདྲའི་གི་ཐོག་ནས་བྱིན་གྱིས་བརླབས་ཚར་བ་སོང་ནས་ཨ་ནི་སྤྱན་རས་གཟིགས་ལ་སླར་ཡང་དེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་བཅུག་རེད་བ། བྱང་ཆུབ་སེམས་བསྐྱེད་བཅུག་དེ་གནང་དུས་སྐབས་སུ་སྤྱན་རས་གཟིགས་ཀྱིས་ཡ་ད་དེ་འདྲ་ཡིན་ན་གལ་སྲིད་དེ་འདྲ་ཡིན་ན་ད་ང་ངའི་གི་དེ་ནི་ཕྱག་སྟོང་དང་རེད་བ། སྤྱན་སྟོང་རེད་བ། སྒོ་ནས་འགྲོ་བའི་དོན་དེ་ནི་འགྲུབ་པར་ཤོག་ད་ཕྱག་སྟོང་དང་སྤྱན་སྟོང་ལབ་པ་གཅིག་པོ་རེད། རྣམ་པ་གཅིག་རེད། དོན་ལ་གང་རེད། ཕྱག་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོར་སངས་རྒྱས་སྟོང་ཟེར་གྱི་ཡོད་བ། འོ་གང་ལ་གང་འདུལ་དེ་ལ་དེར་སྟོན་པའི་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ང་ཚོ་དུས་རྒྱུན་མཆོད་པའམ་བསྟོད་པའམ་ད་ཕྱག་འཚལ་ཞེས་པ་ནང་བཞིན་གྱི་ཕྱག་སྟོང་དེ་འཁོར་ལོ་སྒྱུར་བའི་རྒྱལ་པོ་སྟོང་གི་སྒོ་ནས་འགྲོ་བའི་དོན་བྱེད་པ། སྤྱན་སྟོང་དེ་སངས་རྒྱས་སྟོང་གི་སྒོ་ནས་འགྲོ་བའི་དོན་རྒྱ་བྱེད་པ། རེད་བ། འོ་ད་དེ་འདྲའི་གི་ཐོག་ནས་དེ་ནི་སངས་རྒྱས་འོད་དཔག་མེད་མདུན་ལ་དེ་ནི་སྤྱན་རས་གཟིགས་ཀྱིས་གསོལ་བ་བཏབ་ཚར་དུས་སངས་རྒྱས་འོད་དཔག་མེད་ཀྱིས་དེ་ག་རང་བཞིན་གྱིས་བྱིན་གྱིས་བརླབས། རེད་བ། འོ་འདུག་ཟེར་ནས་ད་རྣམ་པར་ཐར་པ་ཅིག་བྱུང་བསྡད་རེད་བ། ད་དེའི་གི་ཐོག་ནས་ང་ཚོ་ག་རེ་ཤེས་བྱ་ཟེར་ན་མི་འདུག་དེའི་གི་ང་ཚོ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོས་ཤེར་ཕྱིན་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་སེམས་བསྐྱེད་ཀྱི་མཚན་ཉིད་ཁོ་རང་དེ་སླེབས་ཀྱི་ཡོད་རེད་བ། སེམས་བསྐྱེད་པ་ནི་ཟེར་བ་སེམས་བསྐྱེད་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཡང་དག་པ་གཞན་གྱི་དོན་གཞན་གྱི་དོན་གྱི་ཆེད་དུའམ་ཕྱིར་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་ཅིག་ལ་ཨ་ནི་སེམས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པ་ཟེར་གྱི་རེད། རེད་བ། དེ་ལས་ལོགས་སུ་གྱུར་པའི་གི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཅིག་མེད་བསྡད་པ་ཅིག་ད་མདོར་ན་ང་རང་ཚོ་ད་གནས་སྐབས་ཀྱི་ཞི་བདེའི་གོ་འཕང་དོན་གཉེར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད། དེ་ལས་ལོགས་སུ་གྱུར་པ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའམ་ཐོབ་པར་འདོད་མཁན་ཅིག་ཡིན་ཕྱིན་ཆད། ཆོས་ཆེ་ཕྲ་གང་གནང་ན་ཡང་རེད་བ། རྒྱ་ཆེ་ཆུང་གང་གནང་ན་ཡང་སེམས་བསྐྱེད་ཀྱི་རྩིས་འདི་ཡིན་གཅིག་མིན་གཅིག་ཟིན་དགོས་ཡ་དེ་ད་འདི་ནས་ཤེས་ཡོང་གི་འདུག་བ། འོ་ད་དེ་རེད། དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ངང་། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། So, from Buddha Shakyamuni, followed by Buddha Shakyamuni and all the Buddhas and Bodhisattvas, their enlightened activities or their loving kindness, compassions that manifested in a form of Chenrezig, whose emanation is Buddha Karmapa, who blessed our Guru Mani Sherab Gyaltshen Rinpoche, and paying homage to them, then this human existence that we have occurred is not just coincidentally we obtained. Rather, this is due to perfection of morality, perfection of generosity, and others perfections with immense merits that we have accumulated, result we obtain human existence, not just ordinary human existence, precious human existence. So these precious meaning 18 different kinds of qualities. Therefore, it is precious. Eight, leisurement, 10 freedoms makes complete precious human existence, which we have obtained this time. So, our Guru Sherab Gyaltshen Rinpoche, who see that the importance of the Dharma practice in order to benefit oneself and others, to prepare our futures, minimize our sufferings, maximize our happiness. So as stated in Bodhisattva Charyavatara by Shantideva, the sole medicine for the all beings who are suffering in this world, that is the Dharma. Other than that, whatever we have, either that is wealth, fame, or power, they might help temporary sufferings that could reduce or body-related sufferings or sorrows that could somehow minimize. If one wishes to free from never-ending stresses, anxiety, and all kinds of misery that we have in life, if one wishes to free from them, ultimately, completely, then there's only one, a sole medicine, that is Dharma. Nothing could compare to Dharma. So, Chenrezig, how he get 11 faces and 1,000 arms and 1,000 eyes, where we have reached yesterday. So, 11 faces, 1,000 arms, 1,000 eyes is related with what? This is related with what is required in order to accomplish the state of enlightenment or attain the state of enlightenment, only the enlightened attitude of mind, if one does, yes, have this associated mind, so-called bodhicitta, the enlightened attitude of mind, then he or she is possible to attain the state of enlightenment. If one does not have these kind of altruistic attitude of mind or enlightened attitude of mind, then it is impossible for us or for someone to attain state of enlightenment. Simply, it's the meaning of Chenrezig having 11 faces, 1,000 arms, 1,000 eyes. This story, rather than story, biography, not an ordinary person biography. By listening to this biography, one plants the seed of deliberations, seed of enlightenment. That is called Nambar Tharpa, meaning extraordinary biography. Chenrezig, who then benefited sentient beings throughout the different worlds, galaxies, six classes of sentient beings, different manifestations. And then, after long times, indeed, then he thought, now the samsara must be at least lesser than before, meaning that Chenrezig who liberated many beings and then started to check, and the result, still there are as many as the sentient beings that before he started to liberate. So somehow Chenrezig thought that now, although I put lots of effort and did my best to liberate all the beings, somehow it looks like impossible for me to liberate all the sentient beings from the samsara. So rather, I might, or it might be better decision to enter into parinirvana for myself. The moment he have this thought, he broke the vows that he did earlier in front of Chenrezig, Amitabha Buddha. In case if he break the vows to liberate all the beings, then his body or the head may become 10 like the champak flowers, the flowers' petals. And then it happened that he had separated into 10 pieces. And then he recalled Amitabha Buddha, and Amitabha Buddha appeared, and all these 10 pieces into the 10 heads. On top of that, Amitabha Buddha himself remained or seated there in order to support Chenrezig wishes to benefit all sentient beings. So Amitabha Buddha stated that although in general it might not be possible to liberate all the beings from the samsara, but somehow individual, if one practices, if one cultivate the bodhicitta as the past, present, future Buddhas, it is very possible to liberate from the samsara. However, Chenrezig, you should continue to benefit all the sentient beings. So Chenrezig responded, "Yes, in this case, I would love to have 1,000 arms with 1,000 eyes to benefit all the beings." And Amitabha Buddha blessed Chenrezig wishes. The 1,000 arm refers to the 1,000 universal king who would benefit all the beings. Thousand eyes represent the thousand Buddhas who would benefit the sentient beings. So now time is up, so we will stop here for today. དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ངང་། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ།